ཨོ་ད་བོད་ལུང་བ་དྲུག་བྲིས་པའི་ལས་རིམ་གཟིགས་མཁན་གྱི་ཤ་ར་གཅིག་པའི་ཁ་བ་གངས་ཅན་པ་ཚང་མ་ལ་དེ་ནས་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། ད་དེ་རིང་སྤྱི་ལོ་2021གི་ཟླ་8པའི་ཚེས་པ་20རེད། དེ་ནས་ཁ་སང་སྤྱི་ཟླ་8པའི་ད་ཚེས་པ་19གི་ད་ཉིན་མོ་ལ་ནི། ང་ཚོ་བོད་ཀྱི་རྒྱལ་ས་ལྷ་ས་གི་ཕོ་བྲང་པོ་ཏཱ་ལ་གི་མདུན་ཐང་ལ་ད་དགྲ་བོ་རྒྱ་ནག་གི་དེ་ནས་བོད་ཞི་བའི་བཅིངས་འགྲོལ་གཏོང་ནས་ད་ལོ་70འཁོར་བ་ལ་སྤྲོ་སེམས་འཁོལ་པོ་གི་རྟེན་འབྲེལ་ཞུ་གི་ཡོད་ལ་ཡ་གི་ད་མཛད་སྒོ་བཅས་གཉེར་བ་ལ་སོགས་པའི་ད་རྒྱ་ནག་གི་ད་ལོ་བོད་ཞི་བའི་བཅིངས་འགྲོལ་གཏོང་ནས་ལོ་70འཁོར་བ་ཟེར་ཡ་གི་ད་དྲིལ་བསྒྲགས་སྔ་རྗེས་རིམ་པ་བཞིན་དུ་བྱེད་ཀྱི་ཡོད་རེད། ད་གནད་དོན་དེ་ཚོ་ལོ་རྒྱུས་རང་གི་ངོས་ནས་དང་བདེན་པ་གི་ངོས་ནས་བཤད་པ་ཡིན་ན། ཨ་ནི་རྒྱ་ནག་གིས་བོད་ཞི་བའི་བཅིངས་འགྲོལ་གཏོང་ནས་ལོ་70འཁོར་ཡོད་ཟེར་ཡ་དང་། སྤྱིར་བཏང་ནས་བོད་ཞི་བའི་བཅིངས་འགྲོལ་གཏོང་ཡིན་ཟེར་བ་དེ་ལོ་རྒྱུས་རྫུན་བཟོ་དང་དོན་དངོས་ལྡོག་འགྲེལ་བྱེད་པའི་གི་ད་འཁྱོག་བཤད་ཤ་སྟག་ཅིག་ཡིན་པ་དང་། ད་དོན་དངོས་པོའི་གནས་ཚུལ་ལ་ད་ད་ལོ་གི་ལོ་དེ་ཨ་ནི་བོད་ལ་དགྲ་བོ་རྒྱ་ནག་གིས་བཙན་འཛུལ་དང་བཙན་གནོན་བྱེད་ཀྱི་ནི་མི་ལོ་70འཁོར་བའི་མུན་ནག་དང་། དཀའ་སྡུག་གི་མི་ལོ་70འཁོར་བའི་གི་ད་སྐྱི་གཡའ་བའི་གི་ད་ལོ་དུས་ཅིག་ཆགས་ཀྱི་ཡོད་རེད་མ་གཏོགས་དེ་རྟེན་འབྲེལ་དགའ་སྟོན་དགོས་ཡ་གི་དུས་ཚོད་ཅིག་རྩ་བ་ཉིད་ནས་མ་ཡིན་པ་མ་ཟད། དེ་བས་ཀྱང་ཨ་ནི་རྒྱ་ནག་གིས་ཅིག་བོད་ཞི་བའི་བཅིངས་འགྲོལ་གཏོང་ཡོད་ལབ་ཡ་དེ་ཚོ། ད་ཡོངས་སུ་སྐྱག་རྫུན་དང་ལྡོག་ཕྱོགས་ཁོ་ན་ཡིན་པ་དེ་ད་དེ་རིང་ཁ་སང་ཡིན་པ་ཡིན་ན་ལས་བོད་ནང་གི་བོད་མི་ཚོ་ལ་གཞི་རྩའི་གི་རང་དབང་རྩ་བ་ཉིད་ནས་མེད་པའི་གི་བོད་ནང་གི་གནས་སྟངས་ཁག་ནས་ད་གསལ་པོ་ཧ་གོ་ཐུབ་ཡ་ཅིག་ཡིན་དུས། ད་དེ་རིང་ཁ་སང་གི་བོད་ནང་གི་གནས་སྟངས་ཁག་ཅིག་དཔེ་མཚོན་ལ་བཀོད་བྱས་ནས་རྒྱ་ནག་གིས་བོད་ཞི་བའི་བཅིངས་འགྲོལ་གཏོང་ཡིན་ཟེར་ཡ་དེ་ལ་ངོ་རྒོལ་དང་ལན་འདེབས་ཀྱི་སྐད་ཆ་ཅིག་བཤད་ཡ་ཡིན། དེ་ཡང་ལོ་རྒྱུས་ནང་ལོགས་ལ་བསྡད་ཡ་ཅིག་ཆེད་དུ་དང་། རྒྱ་ནག་ལ་ངོ་རྒོལ། ཨ་ནི་བོད་པ་ནང་ཁུལ་ལ་ད་ཅིག་དེའི་གནས་སྟངས་དེ་ཚོ་དྲན་གསོ་ཡོང་ཡ་ཅིག་དང་། ཨ་ནི་འཐབ་རྩོད་མ་བྱེད་ཡ་གི་ཆེད་དུ་ངས་དེ་རིང་གི་སྐད་ཆ་འདི་བཤད་ཀྱི་ཡོད། ད་སྤྱི་ཡོངས་ནས་བོད་ནང་གི་བོད་མི་ལ་རང་དབང་ག་ཚོད་ཡོད་པ་དང་། རྒྱ་ནག་གཞུང་གིས་བོད་མི་མང་ལ་བྱམས་སྐྱོང་བྱེད་སྟངས་ག་འདྲ་ཡིན་མིན་གྱི་དཔེ་མཚོན་དང་གསལ་ཤོས་འདྲ་བོ་དེ། དཔེ་མཚོན་ཉེ་ཤོས་འདྲ་བོ་དེ་ད་ཟླ་བ་འདི་གི་ཚེས་པ་15གི་ཉིན་མོ་ལ་ད་སྐྱེ་རྒུ་མདོ་གི་ཁུལ་གྱི་ད་སྡོམ་མདའ་ནས་ཡར་ཡོང་བའི་གི་ལམ་བར་ལ་དེ་ནི་བོད་པའི་མི་ཁག་ཅིག་མོ་ཊ་ནང་ལ་ཡར་ཡོང་བའི་ལམ་བར་ལ་རྒྱ་ནག་གི་ཉེན་རྟོག་པ་གིས་ཨ་ནི་ཁོང་ཚོ་གི་རླངས་འཁོར་བཀག་བྱས་ནས་ད་སྔོག་བཤེར་བྱེད་པའི་སྐབས་ལ། དེ་ནི་བོད་མི་རིགས་འདྲ་ཞུ་ཡ་ཅིག་གིས་ད་རྒྱ་ནག་གི་ཉེན་རྟོག་པ་ལ་ཕར་སྐད་ཆ་དྲིས་པ་དང་གང་ལྟར་འབུད་རྒྱག་གཏོང་བྱས་ནས་ད་འབྲི་ཆུ་ནང་ལ་གཡུག་ཡག་གི་གནས་སྟངས་དེ། ད་བོད་ནང་ལ་རྒྱ་ནག་གིས་ག་ས་བྱམས་སྐྱོང་དང་རང་དབང་སྤྲད་ཀྱི་ཡོད་གི་ད་དཔེ་མཚོན་ད་གསལ་ཤོས་འདྲ་བོ་ཅིག་ཆགས་བསྡད་ཀྱི་ཡོད་རེད། ད་དེའི་གནས་སྟངས་འདྲ་བོ་དེ་ཞུ་བ་ཡིན་ན་ཁོང་ཚོ་རླངས་འཁོར་གཏོང་བྱས་ནས་ཡར་ཡོང་བའི་ལམ་ཁ་ལ། དེ་ནས་ཉེན་རྟོག་པ་གསུམ་གྱིས་ཁོང་ཚོ་གི་རླངས་འཁོར་བཀག་བྱས་ནས་སྔོག་བཤེར་བྱེད་པའི་སྐབས་ལ། རིགས་ར་ལབ་ཡ་དེ་གིས་རླངས་འཁོར་གྱི་ནང་ལོགས་ལ་ནི་དེ་འདྲའི་སྔོག་དགོས་ཡ་གི་ཅ་ལག་གང་ཡང་མེད། ནི་ག་རེ་བྱས་ནས་སྔོག་གི་ཡོད་རེད། མ་གཞི་ནས་ཁྱེད་རང་ཚོ་ལས་ཁུངས་ག་བ་ནས་ཡིན་ལབ་ཕར་སྐད་ཆ་དྲིས་པའི་སྐབས་ལ། ལམ་སང་ཉེན་རྟོག་པ་གིས་ནི་ཁྱེད་རང་ཁ་བཙུམ་ན་དགའ་གི་རེད་ལབ་བྱས་ནས་འཇིགས་སྐུལ་བྱས་པ་དང་མཉམ་དུ་ད་འབུད་རྒྱག་བཏང་བྱས་ནས་གང་ལྟར་མར་འབྲི་ཆུ་ནང་ལ་གཡུག་བྱས་ནས། ད་མཐའ་མ་དེ་ནི་རིགས་ར་ལབ་ཡ་གི་བོད་པ་དེ་འབྲི་ཆུ་ནང་ལོགས་ལ་གཡུག་བྱས་ནས་གང་ལྟར་ཚེ་སྲོག་ཤོར་ཡོད་རེད། དེ་ནས་དེ་འདྲ་བྱས་བྱས་ནས་རིགས་ར་ལབ་ཡ་དེ་འབྲི་ཆུ་ནང་གཡུག་ནས་ཚེ་སྲོག་ཤོར་བ་དང་མཉམ་དུ་ཁོ་རང་གི་རོགས་པ་ཤེས་རབ་རྒྱ་མཚོ་ལབ་ཡ་དེ་ཁོང་ཁྲོ་ཟ་བྱས་ནས་རྒྱ་ནག་གི་ཉེན་རྟོག་པའི་སྒང་ལ་ཚུར་ཡོང་བའི་སྐབས་ལ། ལམ་སང་ཉེན་རྟོག་པ་གིས་ཁོ་ལ་མེ་མདའ་བརྒྱབ་བྱས་ནས་ད་ཁོ་རང་འདྲ་བོ་བྱས་ན་ཧ་ཅང་གི་རྨས་སྐྱོན་ཤུགས་ཆེན་པོ་གཏོང་བྱས་ནས་ད་ལྟའི་ནང་ལ་སྨན་ཁང་ནང་ལྷག་བསྡད་པའི་གི་གནས་སྟངས། དེ་ནས་འབྲི་ཆུ་ནང་ལ་ད་རྒྱ་ནག་གི་ཉེན་རྟོག་པ་གིས་འབུད་རྒྱག་བཏང་ནས་གཡུག་རྒྱུ་གི་ད་རིགས་ར་ལབ་ཡ་གི་སྐུ་ཕུང་དེ་ད་ལྟའི་ཆ་ལ་ད་ནང་མི་ལ་མ་རྙེད་ཡ་གི་གནས་སྟངས། ད་དེ་འདྲ་གི་གནས་སྟངས་ཐབས་སྐྱོ་བོ་ཅིག་ཆགས་བསྡད་ཡོད་རེད། ད་དེ་ཉི་མ་ཁ་ཤས་ཅིག་གི་གོང་རེད། ད་དེ་དེང་སང་རྒྱ་ནག་གཞུང་གིས་བོད་མི་མང་ལ་ཅིག་རྒྱ་ནག་གཞུང་གི་ལས་ཀ་བྱེད་མཁན་ལ་ཕར་དྲི་བ་ཙམ་ཡང་གཏོང་ཡ་གི་རང་དབང་མེད་པ་དང་། ཨ་ནི་བོད་ནང་ལོགས་ལ་རྒྱ་ནག་གིས་ད་དངོས་གནས་ཀྱི་བོད་མི་མང་ལ་བྱམས་སྐྱོང་འདྲ་བོ་དེ་ག་འདྲ་བྱེད་ཀྱི་ཡོད་ས་རེད། ཨ་ནི་བོད་དེ་བཅིངས་འགྲོལ་གཏོང་ཡོད་ལབ་ཡ་གི་ད་དངོས་གནས་ཀྱི་བདེན་དཔང་འདྲ་བོ་དེ་ད་དེ་ཚོ་ཆགས་བསྡད་ཀྱི་ཡོད་རེད་ད། བོད་རྒྱ་མིས་བཅིངས་འགྲོལ་གཏོང་ནས་ལོ་70འཁོར་བ་དེ་ད་བོད་ནང་ལོགས་ལ་རང་དབང་ཡར་རྒྱས་ནི་རྦད་དེ་བདེ་སྐྱིད་ཞེ་པོ་ཅིག་ཡོད་རེད་ལབ་ཀྱི་ཡོད་རེད། ད་དེ་གི་རང་དབང་དང་བདེ་སྐྱིད་ཡོད་དང་མེད་ཀྱི་ད་དཔེ་མཚོན་དེ་ཚོ་ཆགས་བསྡད་ཀྱི་ཡོད་རེད། དེ་གཅིག་ཞུ་གི་ཡོད། ད་དེ་ནི་ངས་གནད་དོན་ཆེ་ཁག་ཁ་ཤས་ཅིག་གི་ཐོག་ནས་ད་བང་རིམ་འདྲ་བོ་ཅིག་གི་ཐོག་ནས་མར་སྐད་ཆ་ཅིག་ཞུ་བ་ཡིན་ན། ད་དུས་རབས་21པ་དེ་ད་ལྟ་དྲ་རྒྱ་གི་ད་དུས་རབས་ཅིག་ཆགས་བསྡད་ཡོད་རེད། ཨ་ནི་དྲ་ལམ་བཀོལ་སྤྱོད་བྱེད་ཡ་དང་དྲ་ལམ་བརྒྱུད་བྱས་ནས་ནང་མི་དང་དགའ་ཉེ་སྤུན་མཆེད་བར་ལ་འབྲེལ་བ་བཟོ་ཡ་དང་ད་གནས་ཚུལ་མཁོ་འདོན་བྱེད་ཡ་དེ་ད་དུས་རབས་21པའི་འགྲོ་བ་མི་གི་རང་དབང་གི་ལོངས་སྤྱོད་ཆེ་ཤོས་ཀྱི་གྲས་ཅིག་ཆགས་བསྡད་ཀྱི་ཡོད་རེད། ཡིན་ནའང་བོད་ནང་ལོགས་ལ་ད་ད་ལྟའི་ཆ་ལ་སྤྱི་ཚོགས་ཀྱི་དྲ་ལམ་བཀོལ་སྤྱོད་དང་སྤྱི་ཚོགས་ཀྱི་དྲ་ལམ་བརྒྱུད་ནས་ནང་མི་བར་ལ་གནས་ཚུལ་མཁོ་འདོན་བྱེད་ཡ་གི་རང་དབང་གཏན་འཁེལ་ཙམ་ཡོད་མ་རེད། དཔེ་ཆ་བཞག་པ་ཡིན་ན་ད་ལོ་གི་བྱང་ནག་ཆུ་གི་བྱང་ཐང་གི་བོད་མིའི་རྟ་རྒྱུག་དུས་ཆེན་སྐབས་ཀྱི་པར་རིས་ཁག་ད་སོ་སོ་གི་ཁྱིམ་མི་དང་ད་ཐག་རིང་པོ་ལ་བསྡད་མཁན་གྱི་སོ་སོའི་ནང་མི་ལ་གཏོང་བའི་གི་ད་ཉེས་འཛུགས་ཀྱི་འོག་ལ། ད་ད་ལོའི་སྤྱི་ཟླ་8པའི་ཚེས་པ་9གི་ཉིན་མོ་དེ་ལ་ནག་ཆུ་གི་གཉན་རོང་རྫོང་གི་ཁོངས་གཏོགས་ཀྱི་ད་བྱང་ལམ་གྲོང་ཚོ་གི་ས་གནས་ཉེན་རྟོག་པ་གིས་ད་བོད་མི་བརྒྱ་དང་གང་ལྟར་10ལྷག་ཅིག་གི་ཁ་པར་སྔོག་བཤེར་དང་འདྲི་རྩད་བྱས་པའི་གི་བརྒྱུད་རིམ་གྱི་ནང་ལོགས་ལ་ད་བོད་མི་80ཙམ་ལ་ནི་རྒྱ་མིའི་སྒོར་མོ་གང་ལྟར་5000རེ་གི་ཉེས་ཆད་བཅད་ནས་ད་གང་ལྟར་མར་ཕྱིར་ལོག་བཏང་ཡོད་རེད་དེ། དེ་སོགས་ཀྱི་ནང་ལོགས་ནས་བོད་པ་30ཟེར་ད་དུང་ཡང་གང་ལྟར་ཁོང་ཚོ་གིས་བཀག་ཉར་བྱས་ནས་བཞག་བཞིན་ཡོད་རེད། ད་དེ་སོགས་ཀྱི་ནག་ཉེས་བཙུགས་ཡ་དེ་ག་རེ་ལབ་ན་ནི་ཐག་རིང་པོ་ལ་ཡོད་མཁན་གྱི་སོ་སོ་གི་ནང་མི་ལ་ནི་ནག་ཆུ་གི་རྟ་རྒྱུག་གི་པར་དང་བརྙན་དེ་ཚོ་གཏོང་བཞག་ལབ་བྱས་ནས་ད་དེ་གི་ཉེས་པ་ལ་ད་གང་ལྟར་རྒྱ་མིའི་སྒོར་མོ་5000རེ་ཆད་པ་རྒྱག་ཡ་དང་ད་བོད་པ་ཁག་ཅིག་ད་ལྟ་ཡང་ད་འཛིན་བཟུང་བཀག་ཉར་བྱས་བཞག་པའི་གི་གནད་དོན་ཆགས་བསྡད་ཡོད་རེད་བ། དུས་རབས་21པ་དྲ་རྒྱ་འབྲེལ་མཐུད་ཀྱི་དུས་རབས་ལ་བོད་ནང་ལོགས་ལ་དྲ་ལམ་ནས་ནང་མི་བར་ལ་པར་རིས་ཙམ་ཡང་བསྐུར་ཆོག་ཡ་གི་རང་དབང་མེད་བསྡད་པ་དེ་ད་བོད་ཞི་བའི་བཅིངས་འགྲོལ་གཏོང་ཡོད་ཟེར་བ་དེ་ཡོངས་སུ་སྐྱག་རྫུན་ཡིན་པ་གི་ད་བདེན་དཔང་གསོན་པོ་ཅིག་མིན་ན་ག་རེ་ཆགས་ཀྱི་ཡོད་རེད། ད་བདེན་དཔང་གསོན་པོ་ཅིག་ཆགས་བསྡད་ཀྱི་ཡོད་རེད་བ། དེ་རིམ་པ་བྱས་རེད། དེ་ནི་དཔལ་འབྱོར་ཡར་རྒྱས་དང་ད་འཚོ་གནས་ཀྱི་ཆ་ནས་བོད་ནང་ལོགས་ལ་རང་དབང་མེད་ཡག་གི་དཔེ་མཚོན་དེ་གལ་ཆེན་པོ་ཅིག་ཆགས་ཀྱི་ཡོད་རེད། རྒྱ་མིས་ད་ལྟ་བོད་ཞི་བའི་བཅིངས་འགྲོལ་བཏང་ནས་བོད་ནང་ལོགས་ལ་རང་དབང་ཡོད། ཡར་རྒྱས་ཡོད། བདེ་སྐྱིད་ཡོད། འདྲ་མཉམ་ཡོད་ཟེར་ལབ་བསྡད་ཀྱི་ཡོད་རེད་བ། ཡིན་ན་ལས་དངོས་ཡོད་གནས་ཚུལ་བོད་ནང་ལོགས་ལ་དཔལ་འབྱོར་ཡར་རྒྱས་དང་འཚོ་གནས་ཀྱི་ཆ་ནས་བོད་ནང་བོད་མི་ལ་རང་དབང་མེད་པ། མ་ཉེས་ཁ་གཡོག་སྣ་ཚོགས་བྱེད་བྱས་ནས་བོད་ཀྱི་ད་ཚོང་པ་དེ་ཚོ་བཙོན་འཇུག་བྱེད་ཡག་དང་རྒྱུ་དངོས་པོ་གཞུང་བཞེས་བཙན་འཕྲོག་བྱེད་ཡག་གི་གནད་དོན་དེ་ད་རིམ་པ་བཞིན་དུ་ཡོང་བསྡད་ཀྱི་ཡོད་རེད་བ། དཔེ་ཆ་བཞག་པ་ཡིན་ན། དེ་ནི་ལྷ་ས་གི་གཡག་མགྲོན་ཁང་གི་བདག་པོ་དང་། དེ་ནི་བོད་ཀྱི་ཚོང་པ་གྲགས་ཅན་ཕ་ཡུལ་ཨ་མདོ་བསང་ཆུ་ནས་ཡིན་པའི་རྡོ་རྗེ་བཀྲ་ཤིས་ལགས་ཀྱི་གནད་དོན་དེ་དཔེ་མཚོན་གསལ་པོ་གཅིག་ཆགས་ཀྱི་ཡོད་རེད། ད་དེའི་གནད་དོན་འདྲ་བོ་དེ་སྤྱི་ལོ་2008ཀྱི་ལོ་ལ་བོད་ནང་ལོགས་ལ་བོད་མིའི་དགྲ་བོ་རྒྱ་ནག་གི་བཙན་འཛུལ་ལ་ངོ་རྒོལ་ཡར་ལངས་བྱུང་བའི་གི་རྗེས་ལ། ཨ་ནི་རྡོ་རྗེ་བཀྲ་ཤིས་ལགས་ཀྱིས་ངོ་རྒོལ་བ་དེ་ཚོ་ལ་མཐུན་རྐྱེན་སྦྱར་འདུག་ལབ་བྱས་ནས་མ་ཉེས་ཁ་གཡོག་བྱེད་ཡ་དང་། དེ་ནས་རྒྱལ་བ་རིན་པོ་ཆེ་ལ་དངུལ་ཕོན་ཆེན་པོ་ཕུལ་བཞག་ལབ་བྱས་ནས་དེ་འདྲ་གི་ཉེས་འཛུགས་བྱེད་བྱས་ནས། ད་རྡོ་རྗེ་བཀྲ་ཤིས་ལགས་ཁོ་རང་དང་ཁོ་རང་གི་གཅེན་པོ་རྡོ་རྗེ་ཚེ་བརྟན་ལགས་གཉིས་འཛིན་བཟུང་བྱས་པ་དང་། དེའི་རྗེས་ལ་ད་ལྷ་ས་འབྲིང་རིམ་མི་དམངས་ཁྲིམས་ཁང་ཟེར་ཡ་དེ་གིས་བདེན་དཔང་དང་ཁུངས་སྐྱེལ་ཅི་ཡང་མེད་པའི་ཐོག་ནས་རྒྱ་མིའི་སྒོར་མོ་150ཨ་ནི་རྡོ་རྗེ་བཀྲ་ཤིས་ལགས་ཀྱིས་ད་བུ་ལོན་གཡོ་ལེན་བྱས་བཞག་ལབ་བྱས་ནས། ད་དེ་འདྲ་གི་དང་པོ་བཟུང་ཡག་གི་རྒྱུ་མཚན་བཤད་ཡག་དང་རྗེས་ལ་ཁྲིམས་ཐག་བཅད་ཡག་གི་རྒྱུ་མཚན་གཉིས་བློ་རྩ་བ་ཉིད་ནས་ཐུག་ཡག་མེད་རྒྱུ་བཅས་ཀྱི་གནད་དོན་བཅས་ཀྱི་ཐོག་ནས་བདེན་དཔང་ཁུངས་སྐྱེལ་ཅི་ཡང་མེད་པའི་ཐོག་ལ། ཁོ་རང་གི་གཅེན་པོ་ལ་ལོ་6གི་བཙོན་འཇུག་བྱེད་ཡག་དང་། ཨ་ནི་རྡོ་རྗེ་བཀྲ་ཤིས་ལ་ཚེ་བཙོན་གྱི་ཁྲིམས་ཐག་བཅད་བྱས་ནས་ད་ལྟ་ཡང་བཙོན་ཁང་ནང་ལོགས་ལ་གཡུག་བསྡད་པའི་གནད་དོན་ཆགས་བསྡད་ཡོད་རེད། ཁྲིམས་ཐག་དེ་དྲང་པོ་བཅད་མེད་པ་དེ་ངས་གོང་ལ་ཞུ་བ་ནང་བཞིན། དང་པོ་རྡོ་རྗེ་བཀྲ་ཤིས་ལགས་བཟུང་བའི་སྐབས་ལ་2008གི་ངོ་རྒོལ་བྱེད་མཁན་ལ་མཐུན་རྐྱེན་སྦྱར་འདུག་ཟེར་ཡ་དང་། རྒྱལ་བ་རིན་པོ་ཆེ་ལ་དངུལ་ཕུལ་འདུག་ལབ་བྱས་ནས་འཛིན་བཟུང་བྱས་པའི་གནད་དོན་ཆགས་ཡོད། ཡིན་ན་རྗེས་ལ་དངོས་སུ་ཁྲིམས་ཐག་བཅད་པའི་སྐབས་ལ་ཨ་ནི་རྒྱ་མིའི་སྒོར་མོ་ད་ག་རེ་ད་གི་ལབ་པ་ནང་བཞིན་150ཨ་ནི་ཁ་བསླུས་བརྒྱབ་ཡོད། ད་དེ་འདྲ་ལབ་བྱས་ནས་མ་ཉེས་ཁ་གཡོག་བྱས་བྱས་ནས་སྐད་ཆ་སྔ་རྗེས་བློ་མ་ཐུག་པ་བཅས་ཀྱི་གནད་དོན་བཅས་ཀྱི་ཐོག་ནས་ད་ཚེ་བཙོན་གྱི་ཁྲིམས་ཐག་བཅད་ཡོད་རེད་བ། དེ་བྱེད་དུས་དེ་ཁོ་རང་འཛིན་བཟུང་བྱེད་ཡག་གི་བརྒྱུད་རིམ་གྱི་སྐད་ཆ་དང་ཁྲིམས་ཐག་བཅད་པའི་གི་སྐད་ཆ་གི་བརྒྱུད་རིམ་ཆ་ཚང་ནང་འགལ་ཆགས་བསྡད་ཀྱི་ཡོད་རེད་བ། དེ་ནས་ཁོང་བཀག་ཉར་དང་བཙོན་འཇུག་གི་གོ་རིམ་གྱི་ནང་ལོགས་ལ་རྒྱ་ནག་གི་བཙོན་སྲུང་བ་གིས་ཁོང་ལ་གློག་རྒྱུག་གཞུ་ཡག་དང་། དེ་ནས་དབུགས་འགག་གཏོང་ཡག་དེ་ནས་སྣ་ཁུང་གི་ནང་ལོགས་ནས་སི་པན་གྱི་ཁུ་བ་ཚ་བོ་བླུག་ཡག་དང་། དེ་ནས་རྦད་དེ་མཚན་མང་པོ་ལ་གཉིད་ཁུག་མ་བཅུག་ཡག་ལ་སོགས་པའི་ད་མནར་གཅོད་ཚད་ལས་བརྒལ་བ་གཏོང་བའི་རྒྱུ་མཚན་གྱིས། ད་ད་ལྟའི་ཆ་ལ་ཁོ་རང་བཙོག་པ་ཡིན་ན་ཏག་ཏག་གཏོང་མ་ཐུབ་ཡག་དང་། གཉན་གྱི་ནད་གཞི་ཧ་ཅང་གི་ལྕི་མོ་ཕོག་བྱས་ནས་བཙོན་ཁང་ནང་ལོགས་ལ་ གཟུགས་གཞི་གི་གནས་སྟངས་ད་ཧ་ཅང་གི་ཉེན་ཁ་གི་གནས་ལ་ཆགས་ཡོད་པ་ཡིན་ན་ལས་བཟའ་ཟླ་དང་ནང་མི་ལ་ཐུག་འཕྲད་བྱེད་བཅུག་གི་ཡོད་མ་རེད། ད་གནས་སྟངས་དེ་རེད། སྤྱིར་བཏང་གི་རྡོ་རྗེ་བཀྲ་ཤིས་ལགས་འདྲ་བོ་ཆ་བཞག་པ་ཡིན་ན་ལོ་རྒྱུས་ཀྱི་ནང་ལོགས་ལ་དཀའ་ངལ་ཅན་ལ་ཨ་ནི་ཅིག་རོགས་རམ་བྱེད་ཡ་དང་སྤྱི་ལ་ཕན་ཐོགས་ཀྱི་ལས་ཀ་ཤུགས་ཆེན་པོ་སྒྲུབ་མཁན་ཅིག་ཡིན་པའི་ཆ་ནས་མི་མང་གིས་དགའ་གུས་ཆེན་པོ་བྱེད་ས་གི་ད་བོད་ཀྱི་ཚོང་པ་ཨ་ནི་སྐད་གྲགས་ཆེ་ཤོས་ཀྱི་གྲས་ཅིག་ཡིན་པ་ཡིན་ན་ལས་ད་རྒྱ་ནག་གཞུང་གིས་མ་ཉེས་ཁ་གཡོག་བྱེད་བྱས་ནས་གང་ལྟར་ཁོ་རང་གི་ལྷ་ས་དང་གཞིས་ཀ་རྩེ་ལ་ཡོད་པའི་ཁོ་རང་གི་མགྲོན་ཁང་གིས་གཙོས་པའི་གི་ཁོ་རང་གི་ཚོང་ལས་ཁང་ཚང་མ་དེ་ནི་རྒྱ་ནག་གཞུང་གིས་བཙན་འཕྲོག་གཞུང་བཞེས་བཏང་བྱས་ནས་ད་མཐའ་མ་དེ་ལ་ཁོ་རང་གི་ཚེ་སྲོག་དེ་ཡིན་པ་ཡིན་ན་ལས་དགྲ་བོ་རྒྱ་ནག་གི་བཙོན་ཁང་གི་འོག་ནས་ད་ཤོར་ལ་ཉེ་བའི་གི་གནས་ལ་གྱར་བྱས་ནས་བསྡད་ཡོད་རེད། ད་དེ་འདྲ་བོ་ཆ་བཞག་ན་བོད་ནང་གི་བོད་མི་རྣམས་ལ་རྒྱ་ནག་གི་བཙན་གནོན་གྱི་འོག་ནས་དཔལ་འབྱོར་ཡར་རྒྱས་དང་འཚོ་གནས་ཀྱི་ཆ་ནས་རང་དབང་རྩ་བ་ཉིད་ནས་མེད་པའི་གི་བདེན་དཔང་གསོན་པོ་ཅིག་ཆགས་བསྡད་ཀྱི་ཡོད་རེད་བ། དེ་ང་ཚོས་ཧ་གོ་དགོས་པ་གལ་ཆེན་པོ་ཞེ་པོ་ཆགས་ཀྱི་ཡོད། རྒྱ་ནག་གིས་ད་ལྟ་བོད་ཞི་བའི་བཅིངས་འགྲོལ་གཏོང་ནས་ལོ་70་འཁོར་ཡོད་ལབ་ཡ་དེ་གི་འབོད་སྒྲ་ཡོད་ན་མེད་ན་དེ་བོད་ལ་རང་དབང་སྤྲད་ཡོད། ཡར་རྒྱས་བཏང་ཡོད་ལབ་བྱས་ནས་སྐད་ཆ་བཤད་ཀྱི་ཡོད་རེད། ད་བོད་ལ་ཡར་རྒྱས་དང་རང་དབང་རྒྱ་ནག་གིས་ཚུར་ཡར་རྒྱས་དང་རང་དབང་སྤྲད་ཡ་དེ་ཕར་བཞག་བོད་པ་སོ་སོ་གིས་དཀའ་ལས་བརྒྱབ་བྱས་ནས་ཡར་རྒྱས་ཕྱིན་པ་ཡིན་ན་ལས་རྒྱ་ནག་གིས་གང་ལྟར་ཡར་རྒྱས་འགྲོ་བཅུག་གི་ཡོད་མ་རེད། ད་དེ་འདྲ་བྱས་ནས་མེད་པ་བཟོ་གི་ཡོད་རེད་བ། རྡོ་རྗེ་བཀྲ་ཤིས་ལགས་འདྲ་བོ་ཆ་བཞག་ན་བར་སྐབས་ཅིག་ལ་ཨ་ནི་བོད་རང་སྐྱོང་ལྗོངས་ཟེར་ཡ་དེ་གས་ཨ་ནི་ཁོ་རང་ལ་ཅིག་གཞན་ལ་སྤྱི་ཚོགས་ལ་ཕན་པ་རྒྱ་ཆེན་པོ་སྒྲུབ་མཁན་གྱི་ཚོང་ལས་གཉེར་མཁན་གྱི་ད་བྱ་དགའ་སྤྲད་ས་གི་མི་གཅིག་ཆགས་བསྡད་ཀྱི་ཡོད་རེད་བ། ཡིན་ན་ལས་ད་མཐའ་མ་དེ་ལ་གང་ལྟར་འཛིན་བཟུང་བྱས་ཨ་ནི་ཁོ་རང་རྒྱུ་དངོས་པོ་ཚང་མ་ཡང་གཞུང་བཞེས་བཙན་འཕྲོག་བྱས་བྱས་ནས་ད་ད་ལྟ་ཚེ་སྲོག་ཤོར་ཡག་གི་གནས་ལ་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་རྒྱ་ནག་གིས་བོད་མི་གཅིག་ལ་སྤྲད་ཕྱོགས་ཀྱི་བྱ་དགའ་གཟེངས་རྟགས་ཟེར་ཡ་དེ་ཚོ་ལྷག་བསམ་རྣམ་དག་དང་ཡིད་ཆེས་རུང་ཡ་ཅིག་མིན་པ་གི་དཔེ་མཚོན་འདྲ་བོ་དེ་ང་ཚོ་གི་གནས་ཚུལ་འདི་ཚོ་ནས་གསལ་པོ་ཧ་གོ་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཆགས་ཀྱི་ཡོད་རེད་དྲན་འདུག་དེ་གཅིག་ཞུ་ཡ་ཡིན། ད་དེ་ནས་ཤེས་ཡོན་གྱི་རང་དབང་གི་ཆ་ནས་བོད་ཞི་བའི་བཅིངས་འགྲོལ་གཏོང་ཡོད་ཟེར་ཡ་དེ་ཡོངས་སུ་སྐྱག་རྫུན་ཡིན་པ་གི་དཔེ་མཚོན་གཅིག་ཞུས་པ་ཡིན་ན། ད་ཉེ་བའི་ཆར་གྱི་དཔེ་མཚོན་གཅིག་ཞུས་པ་ཡིན་ན། ད་ད་ལོ་གི་སྤྱི་ཟླ་8་པའི་ཚེས་པ་14་གི་ཉིན་མོ་དེ་ལ་རྔ་བ་གི་སྤྲོ་ཚིགས་ས་གནས་ལ་དེ་ནས་རྒྱ་ནག་གཞུང་གིས་བོད་པ་གི་ས་གནས་དེ་གི་གཞོན་སྐྱེས་ཚོ་ལ་ནི་ཏང་ལ་དགའ་ཞེན་དང་གུང་ཁྲན་ཏང་ལ་དགའ་ཞེན་དང་ནི་བདེ་འཇགས་ཀྱི་ལས་འགན་སློབ་གསོ་ཟེར་ཡ་གི་རྒྱ་ནག་གཞུང་གི་ཚོགས་འདུ་བསྡུས་བྱས་ནས་ནི་ས་གནས་དེ་གི་བོད་པའི་གཞོན་སྐྱེས་ཚོ་ཚོགས་འདུ་དེ་ལ་ཡོང་དགོས་ཡ་གི་ད་བརྡ་ཐོ་གཏོང་བའི་སྐབས་ལ་ད་ས་གནས་དེ་ནས་ཡིན་ཕྱོགས་ཀྱི་བོད་པའི་གཞོན་སྐྱེས་ཤེས་རབ་རྡོ་རྗེ་ལགས་ཞུ་ཡ་དེ་ཚོགས་འདུ་དེ་ལ་མ་ཕྱིན་པའི་རྒྱུ་མཚན་གྱིས་དེ་ནས་རྒྱ་ནག་གཞུང་གིས་ཁོ་རང་གི་གཞུང་གི་བཀའ་ལ་དང་ལེན་དང་གཞུང་གི་ལས་དོན་ལ་རམ་འདེགས་བྱེད་ཀྱི་མི་འདུག་ལབ་བྱས་ནས་དེའི་ཉེས་འཛུགས་ཀྱི་འོག་ནས་ད་ཟླ་བ་དེ་གི་ཚེས་པ་16་གི་ཉིན་མོ་ལ་དེ་ནས་ཤེས་རབ་རྡོ་རྗེ་ལགས་རྒྱ་ནག་གི་ཉེན་རྟོག་པ་གིས་ཁོ་རང་གི་ཁྱིམ་ནས་འཛིན་བཟུང་བྱས་པའི་གི་གནས་སྟངས་བྱུང་ཡོད་རེད་བ། དེ་ག་ནང་བཞིན་ད་ལོ་སྔོན་མ་དང་ད་ད་ལོའི་ལོ་ལ་བསམ་བློ་གཏོང་བ་ཡིན་ན་མདོ་སྟོད་སྨད་ཀྱི་ས་ཆ་ལ་བར་སྐབས་ཅིག་གི་ལོ་ཁ་ཤས་ཀྱི་རིང་གོང་ལ་སློབ་གྲྭ་གི་དབྱར་ཁའི་གུང་སེང་སྐབས་ལ་དགོན་པ་གྲྭ་ཚང་རེད་མི་སྒེར་པ་དེ་འདྲ་གིས་ཨ་ནི་བོད་ཀྱི་རིག་གནས་ཟབ་སྦྱོང་སྤྲད་ཡག་གི་ལས་རིམ་ད་དངོས་གནས་ཀྱི་ཕན་ཐོགས་ཡོད་ཆོག་གི་ལས་རིམ་འགོ་བཙུགས་པ་དེ་ཚོ་རྒྱ་ནག་གིས་བཀག་སྡོམ་བྱེད་ཡ་དང་ཨ་ནི་དེ་འདྲ་གི་ད་སློབ་སྦྱོང་གི་ལས་རིམ་དེ་ཚོ་ལ་མཉམ་ཞུགས་བྱེད་ཆོག་གི་མེད་པ་དང་། རྒྱ་ནག་ཁོ་རང་གི་ས་གནས་གཞུང་གི་གཉེར་སྐྱོང་གི་ཆབ་སྲིད་ཀྱི་སློབ་གསོའི་ལས་འགུལ་དེ་ཚོ་ལ་ད་འཛུལ་ཞུགས་དགོས་ཀྱི་རེད་ལབ་བྱས་ནས་བཙན་བཀའ་གཏོང་བྱས་ནས་མདོར་བསྡུས་ན་བོད་ཀྱི་སྐད་ཡིག་དང་རིག་གནས་རྩ་མེད་གཏོང་ཡ་དང་། ད་ག་རེ་ལབ་དགོས་རེད། རྒྱ་ནག་ཁོ་རང་གི་ཆབ་སྲིད་དྲིལ་བསྒྲགས་ཀྱི་འོག་ལ་ད་ཀླད་པ་སྤྲོད་ཡ་གི་ལས་འགུལ་ཅིག་གི་ཐོག་ནས་བོད་པ་གི་གཞོན་སྐྱེས་དང་བོད་མི་མང་ལ་སོ་སོ་གི་སློབ་སྦྱོང་ག་རེ་བྱེད་དང་མི་བྱེད་དང་ཚོགས་འདུ་ག་བ་ལ་འགྲོ་དང་མི་འགྲོ་གི་རང་དབང་རྩ་བ་ཉིད་ནས་མེད་བསྡད་པ་དེ་ད་བོད་ཞི་བའི་བཅིངས་འགྲོལ་གཏོང་བ་ཡིན་ལབ་ཡ་དེ་ཡོངས་སུ་སྐྱག་རྫུན་ཡིན་འཇོག་གི་ད་བདེན་དཔང་ཅིག་ཆགས་བསྡད་ཡོད་རེད་བ། དེ་འདྲ་ཡིན་པའི་ཆ་ནས་དོན་དག་ངོ་མ་ལ་ཤེས་ཡོན་སློབ་གསོ་གི་ཆ་ནས་བཤད་པ་ཡིན་ན་ལས་རྒྱ་ནག་གིས་བོད་ཞི་བའི་བཅིངས་འགྲོལ་གཏོང་ཡོད་ཟེར་ཡ་དེ་ཡོངས་སུ་སྐྱག་རྫུན་ཡིན་པའི་ཁེ་ད་བདེན་དཔང་དེ་ཚོ་ཆགས་བསྡད་ཡོད་རེད། དེ་ནས་མི་རིགས་གཅིག་ལ་ཆ་བཞག་པ་ཡིན་ན་ཕ་སྐད་དང་མ་ཡིག་ལབ་ཡ་དེ་ད་མི་རིགས་གཅིག་གི་སྲོག་རྩ་ཆགས་བསྡད་ཀྱི་ཡོད་རེད། ཡིན་ནའི་བོད་ནང་ལོགས་ལ་ད་ལྟའི་ཆ་ལ་ཕ་སྐད་མ་ཡིག་སྦྱོང་ཡ་དང་བེད་སྤྱོད་གཏོང་ཡ་གི་རང་དབང་མེད་པའི་གི་གནས་སྟངས་ཅིག་ཆགས་བསྡད་ཡོད་རེད། དེ་སྦྱོང་རྒྱུ་གི་རང་དབང་ཡོད་མ་རེད་ལབ་དུས་ཙམ་པ་ལ་ངས་ག་རེ་བྱས་ནས་ཞུ་གི་ཡོད་རེད་ལབ་ན། སློབ་གྲྭ་ཁག་ལ་བོད་སྐད་ཡིག་བསླབ་ཡ་གི་བསླབ་གཞི་ཉུང་རུ་གཏོང་ཡ་དང་བཀག་སྡོམ་བྱེད་ཡ། དེ་ནས་སློབ་གྲྭ་ཐོན་ཚར་བའི་རྗེས་ལ་བོད་སྐད་བོད་ཡིག་གི་ཐོག་ནས་ལས་ཀ་རག་མི་བཅུག་ཡ་དེ་ད་བོད་སྐད་བེད་སྤྱོད་གཏོང་ཡག་གི་རང་དབང་ཡིན་པ་ཡིན་ནའི་ལས་ད་བཀག་སྡོམ་བྱེད་ཀྱི་ཡོད་པའི་དཔེ་མཚོན་ཆགས་བསྡད་ཀྱི་ཡོད་རེད། བོད་ནང་ལོགས་ལ་རྒྱ་ནག་གཞུང་གི་བཙན་བཀའ་གི་འོག་ནས་བོད་ཀྱི་རིག་གནས་བསླབ་ས་གི་སློབ་གྲྭ་ཁག་ཅིག་ད་རིམ་པས་ཀྱི་སྒོ་རྒྱག་གི་ཡོད་པའི་གི་ནང་ལོགས་ནས། ད་ལོ་གི་སྤྱི་ཟླ་7་པའི་གི་ཚེས་པ་8་ཀྱི་ཉིན་མོ་ལ་དེ་ནས་སེང་འབྲུག་སྟག་རྩེ་སློབ་གྲྭ་དེ་དངོས་སུ་སྒོ་བརྒྱབ་པ་དང་། དེ་སྒོ་བརྒྱབ་ནས་བཟུང་སྟེ་ད་སློབ་གྲྭ་དེ་གི་དགེ་རྒན་ཡིན་པ་རང་ལོ་40་ལ་ཕེབས་བསྡད་མཁན་གྱི་རྒན་རིན་ཆེན་སྐྱིད་ལགས་ཞུ་ཡ་དེ། ད་སློབ་གྲྭ་སྒོ་བརྒྱབ་པའི་གི་སེམས་སྡུག་གི་ཁྲོད་ནས་ད་ཉི་མ་མང་པོ་ཅིག་ལ་ཁ་ལག་མ་ཟ་བ་བྱེད་ཀྱི་ནས་ད་ངོ་རྒོལ་གྱི་བཟོ་འདྲ་བོ་ལབ་དགོས་ཀྱི་ཡོད་ན་འདྲ། ད་སོ་སོ་གི་རྣམ་འགྱུར་ཅིག་བསྟན་བྱས་ནས་བསྡད་པ་དེ་ཨ་ནི་རྒྱ་ནག་གཞུང་གིས་ཧ་གོ་དུས་ད་མོ་རང་ཨ་ནི་རྒྱལ་ཁབ་ལ་ངོ་ལོག་བྱས་པའི་གི་ཉེས་མིང་གི་འོག་ནས་འཛིན་བཟུང་བཙན་ཁྲིད་བྱས་ཡོད་རེད་བ། དེ་ག་ནང་བཞིན་ད་སེང་འབྲུག་སྟག་རྩེ་གིས་གཙོས་པའི་གི་མགོ་ལོག་ཁུལ་གྱི་བོད་པའི་སྒེར་གཉེར་སློབ་གྲྭ་ཁག་བདུན་ད་དུས་བཀག་ནང་ལོགས་ལ་རྒྱ་ནག་གཞུང་གིས་ནི་སྒོ་རྒྱག་དགོས་ཡ་གི་བཙན་བཀའ་གཏོང་བཞག་པའི་གི་གནས་སྟངས་ཆགས་བསྡད་ཡོད་རེད། སློབ་གྲྭ་དེ་ཚོ་འདྲ་བོ་ཆ་བཞག་ན་རྒྱ་ནག་གཞུང་གིས་འགྲོ་སོང་གཏོང་གི་ཡོད་མ་རེད། བོད་པ་མི་སྒེར་གྱིས་འགྲོ་སོང་གཏོང་། བོད་པ་མི་སྒེར་གྱིས་འཛུགས་སྐྲུན་བྱས་ནས། བོད་མི་རིགས་ལ་སོ་སོ་གི་རིག་གནས་སློབ་སྦྱོང་བྱེད་ཡག་གི་ཁོར་ཡུག་བསྐྲུན་པ་ཆགས་ཀྱི་ཡོད་རེད། ད་དེ་ཚོ་ཚང་མ་སྒོ་བརྒྱབ་ནས་བཀག་སྡོམ་བྱས་ནས་བཙན་བཀའ་གཏོང་བྱས་ནས་ད་བོད་མི་རིགས་ལ་བོད་པའི་གི་རིག་གནས་སྦྱོང་ཡག་གི་ད་རང་དབང་རྩ་བ་ཉིད་མེད་པའི་གི་གནས་སྟངས་ཆགས་ཀྱི་ཡོད་རེད་བ། ད་དེ་བོད་ཞི་བའི་བཅིངས་འགྲོལ་གཏོང་ཡིན་ལབ་ཡ་དང་། བོད་ལ་ཅིག་རང་དབང་ཡོད་ལབ་ཡ་དང་། ད་བདེ་སྐྱིད་ཡོད་ལབ་ཡ་དེ་ཚོ་ཡོངས་སུ་སྐྱག་རྫུན་ཡིན་རྒྱུ་གི་ད་ཁ་སང་དེ་རིང་གི་དཔང་རྟགས་ཆགས་ཀྱི་ཡོད་རེད། ཁོ་རང་ཚོ་བོད་ཞི་བའི་བཅིངས་འགྲོལ་གཏོང་ནས་ལོ་70་འཁོར་ཡོད་ལབ་ཡ་གི་ད་མཛད་སྒོ་གཉེར་བཞིན་པའི་གི་ད་དུས་རིམ་ནང་ལོགས་ལ་འགྲོ་བསྡད་ཡ་གི་ད་བོད་ནང་གི་གནས་སྟངས་དེ་འདྲ་རེད། དེ་ནི་ཁོར་ཡུག་སྲུང་སྐྱོབ་ཀྱི་ཆ་ནས་བཤད་པ་ཡིན་ན་ལས། བོད་ནང་ལོགས་ཀྱི་བོད་མི་ལ་ཁོར་ཡུག་སྲུང་སྐྱོབ་ཀྱི་རང་དབང་རྩ་བ་ཉིད་ནས་ཡོད་མ་རེད། དཔེ་ཆ་བཞག་པ་ཡིན་ན། ཕ་ཡུལ་གངས་ལྗོངས་ནས་ཡིན་པའི་ད་བོད་ཀྱི་ཚོང་པ་སྐད་གྲགས་ཅན་དང་། དེ་ནི་ཁོར་ཡུག་སྲུང་སྐྱོབ་པ་ཀརྨ་བསམ་གྲུབ་ལགས་འདྲ་བོ་ཆ་བཞག་པ་ཡིན་ན། གཙང་གསུམ་འགོ་ཁུངས་ཀྱི་སྐྱེ་ཁམས་ཁོར་ཡུག་སྲུང་སྐྱོབ་ཚོགས་པ་གསར་འཛུགས་གནང་མཁན་དང་མིང་དོན་མཚུངས་པའི་གི་ཁོར་ཡུག་སྲུང་སྐྱོབ་པ་སྐད་གྲགས་ཅན་ཅིག་ཆགས་བསྡད་ཀྱི་ཡོད་རེད། ཡིན་ན་ལས་2010་གི་སྤྱི་ཟླ་དང་པོའི་ཚེས་པ་3་གི་ཉིན་མོ་དེ་ལ་ཨ་ནི་ཀརྨ་བསམ་གྲུབ་ལགས་རྒྱ་ནག་གཞུང་གིས་འཛིན་བཟུང་བྱས་བྱས་ནས་མི་ལོ་15་གི་དུས་བཀག་བཙོན་འཇུག་མྱོང་བྱས་ནས་ད་ལྟའི་ཆ་ལ་བཙོན་ཁང་ནང་ལོགས་ལ་ཡོད་བསྡད་པའི་གནས་སྟངས་ཆགས་བསྡད་ཡོད་རེད་བ། ཁོ་རང་གི་སྤུན་ཀྱག་རིན་ཆེན་དོན་གྲུབ་དང་འཆི་མེད་རྣམ་རྒྱལ། ད་ད་དུང་ཁོ་རང་གི་ཨ་མ་རྒན་མོ་ལོ་70་ལ་སླེབས་བསྡད་ཆོག་གི་ཨ་མ་རྒན་མོ་ཡིན་ཆོག་འཛིན་བཟུང་བྱས་བྱས་ནས་ལོ་70་ལ་སླེབས་བསྡད་ཆོག་གི་ཁོང་གི་ཨ་མ་རྒན་མོ་ལ་ད་རྒྱ་ནག་གཞུང་གི་ལས་བྱེད་ཚོ་གིས་བེད་སྤྱོད་ཞུས་བྱས་ནས་རྦད་དེ་ཚད་ལས་བརྒལ་བ་གི་ཉེས་རྡུང་གཏོང་བྱས་ནས་སྨན་ཁང་ནང་ལོགས་ལ་རྦད་དེ་རྒྱུན་རིང་པོ་ལ་སྨན་བཅོས་དགོས་ཡ་གི་གནས་སྟངས་ཆགས་པ་བཟོས་ཡོད་རེད་བ། དགྲ་བོ་རྒྱ་ནག་གཞུང་གིས། ད་དེ་བོད་ནང་ལོགས་ལ་རྒྱ་ནག་གིས་ཞི་བའི་བཅིངས་འགྲོལ་གཏོང་བའི་གི་ད་རང་དབང་དང་བདེ་སྐྱིད་དེ་ཚོ་ཆགས་བསྡད་ཀྱི་ཡོད་རེད་བ། དེ་འདྲ་བྱས་བྱས་ནས་ད་ཀརྨ་བསམ་གྲུབ་ལགས་ཀྱི་རྒྱུ་དངོས་པོ་དེ་ཚོ་ཡིན་མ་ལས་རྒྱ་ནག་གཞུང་གིས་ད་གཞུང་བཞེས་བཙན་འཕྲོག་བྱས་བྱས་ནས། ད་བོད་ནང་ལོགས་ལ་ཚོང་པ་ཅིག་ཡིན་པ་ཡིན་ན་ལས་གང་ལྟར་སོ་སོའི་ལག་པ་དང་སོ་སོའི་འབད་བརྩོན་ལ་བརྟེན་བྱས་ནས་ཨ་ནི་སྐད་གྲགས་ཆགས་ཡག་གི་ཚོང་པ་ཅིག་ཆགས་ཡོང་དུས་ད་རེ་རེ་བཞིན་དུ་མེད་པ་བཟོ་གི་ཡོད་པ་དེ། ད་རྡོ་རྗེ་བཀྲ་ཤིས་ལགས་དང་ཀརྨ་བསམ་གྲུབ་ལགས་ཀྱི་གནས་སྟངས་དེ་ཚོ་ནི་གསལ་པོ་ཞེ་པོ་ཅིག་ར་འཕྲོད་ཀྱི་ཡོད་རེད་བ། དེ་འདྲ་ཡིན་དུས་དེ་ནང་བཞིན་རྒྱ་ནག་གིས་ཕྱོགས་གཞན་དག་བྱས་ནས་སྐྱེ་ཁམས་དོ་སྙོམས་དང་ཁོར་ཡུག་སྲུང་སྐྱོབ་ལབ་བྱས་ནས་འཛམ་བུ་གླིང་སྒང་ལ་དྲིལ་བསྒྲགས་བྱེད་ཀྱི་ཡོད་རེད། ཡིན་ན་ལས་བོད་ནང་ལོགས་ལ་བོད་མི་གཅིག་ལ་བོད་ཀྱི་ཁོར་ཡུག་སྲུང་སྐྱོབ་བྱེད་ཡག་གི་རང་དབང་རྩ་བ་ཉིད་ནས་སྤྲད་ཀྱི་མེད་པ་གི་ད་གནས་སྟངས་དེ་འདྲ་ཆགས་བསྡད་ཡོད་རེད། དེ་བྱེད་དུས་ཙམ་པ་ལ། ད་བོད་ཞི་བའི་བཅིངས་འགྲོལ་གཏོང་ཡིན་ལབ་ཡ་དེ་ཚོ་ཡོངས་སུ་གནད་དོན་དེ་ཚོ་གི་ཐོག་ནས་ཡིན་པ་ཡིན་ན་ལས་སྐྱག་རྫུན་རང་ཆགས་བསྡད་ཡོད་རེད་ངས་དེ་ཞུ་གི་ཡོད། དེ་ནས་བྱིས་པ་གཅིག་ལ་ཆ་བཞག་པ་ཡིན་ན་ལས་བོད་ཀྱི་བྱིས་པ་ལ་བོད་ནང་ལོགས་ལ་བྱིས་པ་གཅིག་གི་རང་དབང་མེད་པ་བྱེད་ཀྱི་ནས་བཙོན་ཁང་ནང་ལ་བཅུག་ཡ་གི་གནད་དོན་ཆགས་བསྡད་ཡོད་རེད། དཔེ་ཆ་བཞག་པ་ན་ད་དུང་ཡང་རྒྱ་ནག་གི་བཙོན་ཁང་གི་བཙན་འོག་ལ་དཀའ་སྡུག་མྱོང་བཞིན་པའི་པཎ་ཆེན་སྐུ་ཕྲེང་11་པ་དགེ་འདུན་ཆོས་ཀྱི་ཉི་མ་ཆ་མཚོན་པ་ཡིན་པ་ཡིན་ན། ད་ཁོང་1989་གི་ལོ་ལ་ཨ་ནི་ནག་ཆུ་ལྷ་རི་རྫོང་ལ་སྐུ་འཁྲུངས་པ་རེད། དེ་ནི་དགུང་ལོ་6་གི་ཐོག་ལ་རྒྱལ་བ་རིན་པོ་ཆེ་གིས་པཎ་ཆེན་རིན་པོ་ཆེ་གི་ཡང་སྲིད་ལ་ངོས་འཛིན་གནང་བ་རེད། དེ་ངོས་འཛིན་གནང་ཚར་བའི་གི་རྗེས་ལ་ད་དགུང་ལོ་6་ལ་སླེབས་འབྱོར་གྱི་བྱིས་པ་དེ་1995་གི་སྤྱི་ཟླ་5་པའི་ཚེས་པ་17་གྱི་ཉིན་མོ་ལ་རྒྱ་ནག་གཞུང་གིས་ཨ་ནི་འཛིན་བཟུང་བྱས་བྱས་ནས་ཡབ་ཡུམ་དང་ནང་མི་སྐུ་འཁོར་དང་བཅས་པ་ད་རྒྱ་ནག་གིས་བཙན་ཁྲིད་འཛིན་བཟུང་བཙོན་འཇུག་བྱས་བྱས་ནས་ད་མི་ལོ་26་ཕྱིན་ཚར་བ་རེད། ད་ ད་དུང་ཡང་ཨ་ནི་ཅིག་སྐུ་གསོན་པོ་ཡིན་དང་མིན་གྱི་ག་བ་ཡོད་མིན་དང་གནས་སྟངས་ག་འདྲ་ཡིན་མིན་གྱི་ནི་རྩ་བ་ཉིད་ནས་ད་ཧ་མ་གོ་བའི་གནས་ལ་སླེབས་བསྡད་ཡོད་རེད་ད་ལྟའི་ཆར། པཎ་ཆེན་རིན་པོ་ཆེ་འདྲ་བོ་ཆ་བཞག་ན་ད་ད་ལོ་དགུང་ལོ་32ལ་ཕེབས་ཚར་བ་རེད། ཡིན་ན་ལས་ལོ་ན་6ལ་སོང་ཙམ་གྱི་ད་བྱིས་པ་དེ་རྒྱ་ནག་གིས་འཛིན་བཟུང་བཙན་ཁྲིད་བྱས་བྱས་ནས་ལོ་ན་6ལ་སོང་ཙམ་གྱི་བྱིས་པ་དེ་མི་ལོ་26གི་སྐྱེས་སྐར་དེ་བཙོན་ཁང་ནང་ལོགས་ལ་གཏོང་དགོས་ཡ་གི་གནས་སྟངས་ཆགས་ཡོད་རེད། ང་ཚོ་གི་སོ་སོའི་སྤུ་གུ་གི་སྐྱེས་སྐར་དེ་ག་ས་ལོར་རྟག་པར་བཞིན་དུ་གྲ་རྒྱས་པོ་བཏང་གི་ཡོད་རེད། ནང་མི་དགའ་ཉེ་སྤུན་མཆེད་སྐད་འཛོམས་ནས་སྐད་བཏང་གི་ཡོད་རེད་བ། ཡིན་ན་པཎ་ཆེན་རིན་པོ་ཆེ་ལོ་6ནས་དེ་འདྲའི་གི་དགའ་དགའ་སྤྲོ་སྤྲོ་གི་སྐྱེས་སྐར་དེ་གཏོང་ཡ་བྱུང་ཡོད་མ་རེད། བཙོན་ཁང་ནང་ལོགས་ལ་ལྷག་བསྡད་ཡོད། མདོར་ན་ལོ་6གི་བྱིས་པ་གཅིག་ལ་བྱིས་པ་གི་སྤྲོ་སྣང་དང་རྩེད་མོ་གི་རང་དབང་དེ་ཡང་བྱུང་ཡོད་མ་རེད། དེ་འདྲ་ཡིན་དུས་ཙམ་པ་ད་དེ་བོད་ཞི་བའི་བཅིངས་འགྲོལ་གཏོང་ཡིན་ཟེར་ཏེ་ཡོངས་སུ་སྐྱག་རྫུན་ཡིན་པ་དང་། ལོ་ངོ་70གི་བོད་དེ་མུན་ནག་གི་དུས་རབས་ཀྱི་ཁྲོད་ལ་ལུས་ཏེ་ཡོད་པའི་གི་ད་བདེན་དཔང་ཅིག་ཆགས་བསྡད་ཡོད་རེད། དེ་ང་ཚོ་གི་བརྗེད་རུང་གི་མ་རེད། ད་སྤྱི་ཡོངས་ནས་བོད་ནང་ལོགས་ལ་འགྲོ་འདུག་གི་རང་དབང་ཙམ་ཡང་མེད་པ་གི་དཔེ་མཚོན་འདྲ་བོ་གཅིག་ཞུས་པ་ཡིན་ན། ད་ད་ལོ་གི་སྤྱི་ཟླ་7པའི་ཚེས་པ་1ལ་རྒྱ་ནག་དམར་ཤོག་ཚོགས་པ་བཙུགས་ནས་ལོ་100འཁོར་བ་ཟེར་ཡ་གི་དགའ་སྟོན་གྱི་ཆེད་དུ་ཕོ་བྲང་པོ་ཏཱ་ལ་གི་རྩིག་ངོས་ལ་རྒྱ་ནག་དམར་ཤོག་ཚོགས་པ་བཙུགས་ནས་ལོ་100ལོངས་པ་ལ་རྟེན་འབྲེལ་ཞུ་ཡ་གི་འཕྲེད་དར་བསྒར་བ་ལ་སོགས་པ་གི་སྐབས་དེ་གི་སྔ་འགྱུར་གྱི་གནས་སྟངས་ལ་བསམ་བློ་གཏོང་བ་ཡིན་ན། དེའི་གི་སྔ་རྗེས་ལ་བརྙན་ལམ་ནས་བོད་ཀྱི་བུད་མེད་ཅིག་གིས་བོད་ཀྱི་རྒྱལ་ས་ལྷ་ས་རང་ནས་ངུ་འབོད་དང་མཉམ་དུ་ཨ་ནི་ག་རེ་གསུངས་ཡོད་རེད་ཟེར་ན། ད་བོད་ཀྱི་ཕོ་བྲང་པོ་ཏཱ་ལ་གི་ངོས་ལ་དེ་འདྲ་གི་གང་ལྟར་དར་དམར་པོ་གི་དེ་ནི་འཕྲེད་དར་བསྒར་བྱས་ནས་ཧམ་པ་བྱས་བྱས་ནས་ད་བོད་དེ་གང་ལྟར་ལྷ་ས་དེ་ནི་རྦད་དེ་རྒྱ་མི་རིགས་ཀྱིས་ཁེངས་འགྲོ་གི་འདུག་རྒྱ་ནག་ལ་སླེབས་པ་དང་གཅིག་པ་རེད་འདུག་ལབ་བྱས་ནས་བློ་ཕམ་ཆེན་པོ་གི་ངུ་འབོད་བྱས་ཡོད་རེད་བ། དེ་ག་ནང་བཞིན་བརྙན་གཞན་དག་ཅིག་གི་ནང་ལོགས་ལ་བོད་མི་གཅིག་གིས་ངུ་འབོད་དང་མཉམ་དུ་ཨ་ནི། བོད་མི་དེ་ཚོ་ཨ་ནི་པོ་ཏཱ་ལ་ལ་ཞབས་སྐོར་ལ་ཡང་བོད་པ་རྐང་གཅིག་འགྲོ་བཅུག་གི་མི་འདུག་ལབ་བྱས་ནས་ངུ་འབོད་བྱེད་ཡག་གི་ད་བརྙན་ང་ཚོ་ཚང་མ་གིས་མཐོང་ཡོད་རེད། ད་དེ་ཚོ་བོད་སྤྱི་ཡོངས་ལ་རང་དབང་དང་ཨ་ནི་ལྷ་ས་གི་ཁུལ་གྱི་ད་བོད་མི་གི་རང་དབང་གི་གནས་སྟངས་དེ་ད་མཚོན་གྱི་ཡོད་རེད་བ། དེ་ཚོ་བོད་ཞི་བའི་བཅིངས་འགྲོལ་གཏོང་ཡོད་ཟེར་དེ་ཡོངས་སུ་ཧམ་བཤད་ཡིན་པ་གི་ད་བདེན་དཔང་ཆགས་བསྡད་ཡོད་རེད། དེ་བྱེད་དུས་ད་ལྟའི་ཆ་ལ་བོད་ནང་ལོགས་ལ་གཞན་པ་གི་བདེ་སྐྱིད་རང་དབང་ཕར་བཞག་བཞག་འགྲོ་འདུག་གི་རང་དབང་ཙམ་ཡང་མེད་པའི་གི་གནས་སྟངས་ཅིག་གི་ནང་ལོགས་ལ་བསྡད་ཡོད་རེད་ད་ལྟ། དེ་འདྲའི་བྱེད་བཞིན་ནས་རྒྱ་ནག་གིས་བོད་ལ་དང་པོ་བཙན་འཛུལ་བྱས་པ་ནས་ད་ད་ལྟ་བར་ལ། ས་གནས་ཀྱི་ཆ་ནས་ཡིན་ན་འདྲ། མི་ཡི་ཆ་ནས་ཡིན་ན་འདྲ། བོད་མདོ་དབུས་ཁམས་གསུམ་ཀ་ལ་ཁྱད་པར་མེད་པའི་ཐོག་ནས་བོད་དེ་རྩ་མེད་བཟོ་ཡག་གི་དམིགས་ཡུལ་དང་སྲིད་ཇུས་གཅིག་པ་གཅིག་རྐྱང་གིས་བཟུང་ཡོད་རེད་མ་གཏོགས་མདོ་དབུས་ཁམས་གསུམ་ཀ་ལ་ཁྱད་པར་ཏིལ་འབྲུ་ཙམ་ཡང་ཡོད་མ་རེད། དེ་འདྲ་ཡིན་པའི་ཆ་ནས་ང་ཚོ་མདོ་དབུས་ཁམས་གསུམ་ཀ་གིས་དེ་མགོ་ཚོས་དགོས་པ་དེ་ཧ་ཅང་གལ་ཆེན་པོ་ཆགས་ཀྱི་ཡོད་རེད། དེ་ཧ་གོ་བའི་ཐོག་ནས་མདོ་དབུས་ཁམས་གསུམ་ཀ་ཆིག་སྒྲིལ་བྱེད་དགོས་པ་དེ་ང་ཚོ་གི་རང་དོན་རང་གཅེས་ཡིན་པ་དེ་ཧ་གོ་དགོས་ཀྱི་ཡོད་རེད། ང་ཚོ་ནང་ཁུལ་ལ་བསམ་ཚུལ་མ་མཐུན་པ་ཡོད་ཆོག་གི་རེད། བསམ་ཚུལ་མ་མཐུན་པ་བཤད་ཆོག་གི་རེད། ཡིན་པ་ཡིན་ན་ལས་ང་ཚོ་གི་བོད་མིའི་རྡོག་རྩ་ཆིག་སྒྲིལ་ལ་གནོད་སྐྱོན་བཟོ་ཡག་གི་ཆོལ་ཁ་གི་བར་ལ་དཀྲུག་ཤིང་གི་སྐད་ཆ་དེ་སུས་བཤད་ཀྱི་ཡོད་ཡིན་ན་དེ་ལ་ང་ཚོ་གི་མཐའ་གཅིག་ཏུ་དོགས་ཟོན་དང་ངོ་རྒོལ་བྱེད་དགོས་ཡག་གི་གནད་དོན་ཆགས་ཀྱི་ཡོད་རེད། དེ་དད་པ་ཡོད་མེད་ཀྱི་གནད་དོན་ལ་ཞེད་སྣང་ཚ་གི་རེད། ཆོལ་ཁ་བར་ལ་དཀྲུག་ཡག་ཆོས་ལུགས་བར་ལ་དཀྲུག་ཡག་མདོར་ན་བོད་པ་ནང་ཁུལ་ལ་དབྱེན་སྦྱོར་དཀྲུག་ཤིང་བྱེད་མཁན་དེ་ཚོ་དད་པ་ཡོད་མེད་ཀྱི་གནད་དོན་ལ་ཞེད་སྣང་ཚ། དེ་འདྲ་ཡིན་པའི་ཆ་ནས་ང་ཚོ་གི་དགྲ་དང་གཉེན་མ་ནོར་བའི་ཐོག་ནས། གཞིས་ལུས་མི་མང་གི་དཀའ་སྡུག་སྤྱི་དང་ལྷག་པར་དུ་དགྲ་བོ་རྒྱ་ནག་གི་བཙོན་ཁང་ནང་ལོགས་ལ་ཡོད་མཁན་གྱི་བོད་པ་དེ་ཚོ་མ་བརྗེད་པ་བྱེད་རོགས་གྱིས། དེ་མ་བརྗེད་པའི་ཐོག་ནས་རྡོག་རྩ་གཅིག་སྒྲིལ་གྱི་ཐོག་ནས་ད་ད་ལྟ་རྒྱལ་སྤྱིའི་ཐོག་ལ་གོ་སྐབས་ཡོད་རེད་ཟེར་ང་ཚོ་ཚང་མས་བཤད་ཀྱི་ཡོད་རེད། དེ་ནས་གཅིག་ཚང་མ་གི་མགོ་ལ་བསྡད་མཁན་ནས་གཙོས་པའི་ཚང་མ་གི་རྒྱལ་སྤྱིའི་ཐོག་ལ་གོ་སྐབས་ཡོད་པ་དེ་དམ་འཛིན་བྱེད་བྱས་ནས་བོད་པ་གཅིག་གི་འགན་དེ་འཁྱེར་བྱས་ནས་དགྲ་དང་གཉེན་མ་ནོར་བ་གི་ཐོག་ལ་ཨ་ནི་གོམ་པ་རྒྱག་རོགས་གྱིས་དེ་ཞུ་གི་ཡོད། བཀའ་དྲིན་ཆེ།